ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཕར་ཕྱིན་དྲུག་གི་ནང་ནས་བསམ་གཏན་གྱི་ཕར་ཕྱིན་གྱི་སྐོར་ལ་མདོར་བསྡུས་ཅིག་བཤད་ཡ་བྱས། ད་དེ་ཡང་ད་ཞི་གནས་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན། སོ་སོ་གི་གང་ལ་དམིགས་པ་དེ་ལ་རྩེ་གཅིག་ཏུ་གནས་ཐུབ་པའི་ཏིང་ངེ་འཛིན་དེ་ལྡན་པའི་ཐོག་ནས། ད་དུང་ཡིད་ལུས་ལ་དཔྱོད་པའི་ལྷག་མཐོང་གིས། ཨ་ནི་དེ་འདྲ་བའི་ཞི་གནས་དང་ལྷག་མཐོང་གཉིས་པོ་དེ་ཟུང་དུ་འབྲེལ་བ་ཡིན་ན་ཉོན་མོངས་པ་ཚང་མ་རྣམ་པར་འཇོམས་ཐུབ་ཀྱི་ཡོད་རེད། དེ་ཤེས་པ་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡིས་ཟེར་ན་འཇིག་རྟེན་པའི་གི་བསམ་གཟུགས་ཟེར་གི་རེད་པ། བསམ་གཏན་བཞི་གཟུགས་མེད་བཞི། དེ་ཚོ་ལས་ཡང་དག་པར་འདས་པ། འཇིག་རྟེན་ལས་འདས་པའི་ལམ་གྱི་ཞི་གནས་དང་ལྷག་མཐོང་། ཨ་ནི་མི་རྟག་པ་དང་བདག་མེད་པ་ལ་དམིགས་པའི་ཞི་གནས་ཀྱི་ལྷག་མཐོང་སྦྲེལ་ནས། ཨ་ནི་བསམ་གཏན་གྱི་ཏིང་ངེ་འཛིན་སྒོམ་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལག་ལེན་བྱ་དགོས་ཡོད་རེད། ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་ད་ཁ་སང་ང་ཚོ་སྔོན་མ་སློབ་ཚན་དེ་ཚོ་ནས་ཡོད་རེད། ཞི་གནས་སྒྲུབ་སྟངས་དེ་ལ་ཡང་སེམས་གནས་པའི་ཐབས་དགུ་ལ་བརྟེན་ནས་ཞི་གནས་སྒྲུབ་སྟངས་དང་། ཨ་ནི་ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་པ་ཟེར་ཡོད། ཨོ་དེ་ཚོ་གཅིག་པ་རེད། ད་དེ་ཡང་བསམ་གཏན་ཟེར་མཁན་དེ། ཏིང་ངེ་འཛིན་ཟེར་མཁན་དེ་སེམས་ཐམས་ཅད་ལ་དབང་བྱེད་མཁན་གྱི་རྒྱལ་པོ་ནང་བཞིན་རེད། ཨ་ནི་དམིགས་པ་གང་ལ་མི་རྟག་པ་འདྲ་བོ་ཅིག་དང་། བདག་མེད་པ་འདྲ་བོ་ཅིག་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་འདྲ་བོ་གང་རུང་ཅིག་ལ་དམིགས་པ་དེ་རྩེ་གཅིག་ཏུ་བཞག་པ་ཡིན་ན། གཡོ་བ་མེད་པ་རི་ཡི་དབང་པོ་ནང་བཞིན། རིའི་རྒྱལ་པོ་ནང་བཞིན། རི་རབ་ནང་བཞིན། ཨ་ནི་དགེ་བའི་དམིགས་པ་དེ་ཚོ་ལ་ཕར་གཏོང་བ་ཡིན་ན། དགེ་བའི་དམིགས་པ་དེ་ཚོ་ལ་ཕར་དམིགས་པ་བཅུག་པ་གཏོང་བ་ཡིན་ན། དགེ་བའི་དམིགས་པ་ཚང་མ་ལ་འཇུག་ཐུབ་མཁན། ཨ་ནི་འཇུག་པ་མ་ཟད་སོ་སོ་གི་ལུས་དང་སེམས་ལ་བདེ་བ་ཆེན་པོ་འདྲེན་ཐུབ་མཁན། བྱས་ཙང་བསམ་གཏན་ཟེར་མཁན་གྱི་ནུས་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཤེས་ནས། ཨ་ནི་ད་ཏིང་ངེ་འཛིན་སྒོམ་མཁན་གྱི་རྣམས་ཀྱིས་རྣམ་གཡེང་གི་དགྲ་དེ་ཚོ་ཕར་བཅག་ནས་ཏིང་ངེ་འཛིན་རྒྱུན་དུ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། ད་དེ་ལ་ཡང་ང་ཚོ་དཔེར་ན་འདི་འདྲ་ཡོད་རེད་བ། ཚེ་འདི་ལུས་སེམས་ལ་བདེ་བ་གནས་པར་བྱེད་པའི་བསམ་གཏན། ཨ་ནི་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན། ཨ་ནི་སེམས་ཅན་གྱི་དོན་བྱེད་ཀྱི་བསམ་གཏན་ཟེར་མཁན་དེ་དེ་འདྲའི་གི་བསམ་གཏན་གྱི་རིགས་ལ་དབྱེ་བ་མི་འདྲ་བ་ཡོད་རེད་བ། ཨ་ནི་ད་ཚེ་འདི་ལུས་སེམས་ལ་བདེ་བ་གནས་པའི་བསམ་གཏན་ཟེར་མཁན་དེ་འདི་ར་ཁ་སང་སྔོན་མ་ང་ཚོ་སེམས་གནས་པའི་ཐབས་དགུ། ནང་ཉིད་དུ་འཇུག་པ། རྒྱུན་དུ་འཇུག་པ། ལྷུར་དུ་འཇུག་པ། ཉེ་བར་འཇུག་པ་ལ་སོགས་པའི་སེམས་གནས་པའི་ཐབས་དགུ་གང་། ཡང་ན་ཉེས་པ་ལྔ་ཡོད། ཨོ། ལེ་ལོ་དང་ནི་སྡུག་བསྔལ་དང་། བརྗེད་དང་ཤིན་ཏུ་རྒས་པ་དང་། འདུ་མི་བྱེད་དང་འདུ་བྱེད་དང་། འདི་དག་ཉེས་པ་ལྔ་འདི་དག་ཟེར་བ་ནང་བཞིན་གྱི་ཉེས་པ་ལྔ་ཡི་གཉེན་པོ་འདུ་བྱེད་བརྒྱད་བསྟེན་པའི་སྒོ་ནས་ཞི་གནས་སྒྲུབ་པ་ཡིན་ན། ཞི་གནས་འདི་ཐོབ་དུས་སྐབས་སུ་ལུས་སེམས་ཤེས་བཞིན་ལ་བདེ་བ་ཐོབ་ཀྱི་ཡོད་རེད་བ། ལུས་ལ་དཀའ་ངལ་ཡོད་མ་རེད། སེམས་ལ་དཀའ་ངལ་ཡོང་གི་ཡོད་མ་རེད་བ། དེ་བྱས། ད་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན་ཟེར་མཁན་དེ་མངོན་ཤེས་དྲུག་མིག་གི་མངོན་ཤེས་ལ་སོགས་པའི་གི་མངོན་ཤེས་དྲུག་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་བྱང་ཆུབ་སེམས་དཔའི་ཡོན་ཏན་ས་དང་ཕ་རོལ་ཏུ་ཕྱིན་པའི་ཡོན་ཏན་དེ་ཚོ་ཨ་ནི་ཐོབ་པ་བྱེད་ཀྱི་ཡོད་རེད། དེ་ལ་ཡོན་ཏན་མངོན་པར་སྒྲུབ་པའི་བསམ་གཏན། དེ་ནས་སེམས་ཅན་གྱི་དོན་བྱ་བའི་བསམ་གཏན་ཟེར་ན་ཁ་སང་སྔོན་མ་སེམས་ཅན་གྱི་དོན་བྱ་བ་ཅི་ཅི་ཡོད་བ། ཕར་ལ་རྨོངས་པ་ལ་སོགས་པ་ལ་ཐབས་བསྟན་དགོས་པ་དང་། ལོག་པའི་ལམ་ལ་ཞུགས་པ་དེ་ཚོ་ལ་ཡང་དག་པའི་ལམ་ལ་བཀྲི་དགོས་པ་ལ་སོགས་པ། ཨོ་དེ་འདྲའི་བྱས་ནས་བསམ་གཏན་སྒོམ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།